ད་ང་ཚོ་ད་གིན་ཞུས་ཡིན་པ། ང་ཚོ་དྲི་བ་དང་པོ་འདི་ཆོས་ཟེར་དུས་གཅིག་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ནས་འོ་དེ་ངོས་འཛིན་ཐུབ་པ་བྱ་དེ་བྱས། དྲི་བ་གཉིས་པ་འདི་ད་ང་ཆོས་བྱེད་དགོས་རྒྱུ་མཚན་ག་རེ། འོ་ད་དེ་ཁྱེད་རང་ཚོ་སོ་སོ་སོས་ལན་རེ་རེ་ཡོད་པ་བྱེད་ཤོག་སོ་སོས་བསམ་བློ་ནང་ལ་ཡ་ལག་པ་ཡར་བརྐྱངས་བྱས་ང་རྒྱ་ནག་ལན་རྒྱག་གི་ཡིན་ཟེར་འདི་འདྲ་ཟེར་མི་དགོས། ཨ་ནི་གཅིག་སོ་སོ་སོས་སེམས་ཀྱི་ནང་ལ་ཡ་ང་ཆོས་བྱེད་དགོས་རྒྱུ་མཚན་འདི་ཡིན། ཕ་གིའི་རྒྱུ་མཚན་འདི་ཡིན་ཟེར་ནས་དེ་འདྲའི་གི་སོར་གཅིག་བསམ་ཚུལ་བལྟས་ཚུལ་ཡོད་པ་བྱས་བཞག་ན། ཨ་ནི་ང་ཚོ་བྱེད་ཡག་གི་ཆོས་དེ་གའི་གང་ག་100%ཐམ་པ་ཆོས་ལ་འགྲོ་གི་རེད། གཞན་གཅིག་གིས་ཆོས་དགོས་ཡ་མ་བཟོས། ཆོས་བྱེད་དགོས་ཡག་གི་རྒྱུ་མཚན་ཡང་མ་ཤེས་པ་བྱས། ག་འདྲ་ཅིག་ལ་བརྟེན་ནས་ཆོས་བྱེད་ཀྱི་ཡོད་མེད་ཀྱི་གནས་ཚུལ་དེ་གའི་རྩ་བ་ཉིད་ནས་མ་ཚོར་བའི་འོག་ལ་ཡ། ཨ་ནི་ང་ཚོ་ཆོས་བྱེད་ཀྱི་ཡིན་ཟེར་ག་ཚད་ལག་པ་བྱས་ནས་ལས་སྟོང་པ་སྟོང་རྐྱང་སུ་དང་མིའི་ལད་ཟློས་ཀྱི་སུ་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་དེའི་ཆོས་སྐད་མེད་པའི་སུ་ཆགས་རེད་བ། ད་ང་ཚོ་དྲི་བ་གཉིས་པ་དེ་ཡིན་ད། ང་ཆོས་བྱེད་དགོས་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ད་ད་གིན་ཆོས་ཟེར་ཁོ་རའི་རྩ་བའི་ངོ་བོ་འདི་བསམ་བློ་ཡར་རྒྱས་གཏོང་སྟངས་གཅིག་དང་། བསམ་བློ་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་གཅིག་ལ་ཡ། ཆོས་ཟེར་གྱི་རེད་ད་ཟེར་ནས་སྐད་ཆ་དེ་རེད་པ། ད་ང་ཚོ་དགོངས་པ་བཞེས་ཨ། ལུང་པ་འདི་ང་ཚོ་བོད་ལུང་པ་རེད། བོད་ལུང་པའི་ནང་ནས་ཀྱང་གཅིག་པའི་མཐའ་འཁོབ་སོགས་བཤད་བྱས་དགོན་པ་དང་གྲྭ་པ་བླ་མ་དེ་འདྲའི་རྩ་བ་ཉིད་ནས་མིག་གིས་མཐོང་ས་ཁོ་རང་མེད་དུ་འཇོག་གི་དེ་འདྲའི་ལུང་པ་དེ་ནས་མ་རེད། ང་ཚོའི་ལུང་པ་ལ་ཡང་གྲྭ་པ་བླ་མ་འདྲ་དང་དགོན་པ་འདྲ་བྱེད་ཅིག་མཐོང་ཡ་ཡོད་དུ་འཇོག་གི་ཆོས་དར་སྡོད་སའི་ལུང་པ་ཆགས་བསྡད་རེད་པ། ཆོས་མ་དར་སའི་ལུང་པ་དེ་ནས་མིན་པ་བྱས། རེད་དེ། ད་ག་འདྲ་ཅིག་ལ་ཆོས་ཟེར་གྱི་ཡོད་མེད་ཅིག་དང་། ཆོས་འདི་ག་འདྲ་ཅིག་གི་ཐོག་ནས་བྱེད་དགོས་ཡོད་མེད་འདི། ད་ང་ཚོ་དེ་རིང་གཞི་ནས་ཤེས་པའི་བཟོ་ཆགས་པ་རེད། ཆོས་ལ་དད་པ་བྱས་ནས་ལོ་མང་པོ་ཕྱིན་པ་རེད། བོད་ལ་མེ་མདའ་བརྒྱབ་ནས་ལོ་མང་པོ་ཕྱིན་པ་རེད། ང་ཚོ་བོད་པ་ཆགས་ནས་ད་ལོ་མང་པོ་ཞེ་དྲག་རེད། བོད་པ་ཆགས་ནས་བསྡད་ཡོད་དུ་འཇོག་གི་རྒན་འཁོགས་ཚོ་བོད་པ་ཆགས་ནས་ལོ་60་འགྲོ་གི་ཡོད་རེད། 70་འགྲོ་གི་ཡོད་རེད། ང་ཚོ་ལོ་ཆུང་ངུ་ཚོ་བོད་པ་ཆགས་ནས་ལོ་40། 30་དེ་འདྲས་འགྲོ་གི་ཡོད་རེད་དེ། བོད་པའི་ཆོས་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། ད་དེ་རིང་གཞི་ནས་མགོ་ཚོས་པ་རེད་ད། བསམ་བློ་ཡར་རྒྱས་གཏོང་ཡག་བསམ་བློ་བསྒྱུར་བཅོས་གཏོང་ཡག་གི་ཐབས་ལམ་ཐབས་ཤེས་ཅིག་ལ་ཡ་ཆོས། ད་ཆོས་དེ་བྱས་པ་ལ་བརྟེན་ནས་དེ་ཡོང་གི་འདུག་ན་ནི། ཨ་ནི་ཆོས་བྱེད་ཐུབ་ཀྱི་ཡོད་རེད། དེ་ཡོང་ཐུབ་ཀྱི་མི་འདུག་ན། ཆོས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད་ད། དཔེར་ན་ང་ཚོ་ཆོས་ཤེས་མཁན་གྱི་མི་དང་། ཆོས་བྱེད་མཁན་གྱི་མི་ཟེར་ཡ་དེ་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་སོ་སོའི་སེམས་ཀྱི་ཐོག་ནས་ཅིག་མ་དག་པ་ག་རེ་ག་རེ་ཡོང་གི་འདུག་ངས་ད་གིན་ཞུས་སོང་ང་། ད་དེ་རིང་ང་ཚོ་འདི་ལ་མ་གོ་བདེ་བདེ་བཤད་པའི་སྐད་ཆ་ད། ད་འདྲས་ད། ཆོས་བྱས་ས་དང་ཆོས་ཤེས་ས་དང་ཁ་ཁ་རེད། དེ་གཉིས་ང་ཚོ་ངོས་འཛིན་ཁ་ཁ་བྱེད་དགོས་ཀྱི་ཡོད་ད། ཆོས་བྱས་ཟེར་དུས་ད་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་གྱི་འདུག་ན། ངའི་སྐད་ཤོད་སྟངས་ཀྱི་ཐོག་ནས་ཅིག་མ་དག་པ་ཞིག་ག་རེ་ཡོང་གི་འདུག་ནོར་འཁྲུལ་ཞིག་ག་རེ་ཡོང་གི་འདུག་ཡང་ན་ཅིག་ལུང་པ་ནང་གི་མི་ཚོ་དང་མ་མཐུན་པ་ཅིག་གི་སྟེང་ནས། ངའི་ཁ་ལ་ཅིག་ད་ཐོས་པར་ཅིག་ད། མ་འདྲ་བ་ཅིག་ག་འདྲ་ཅིག་ཐོག་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཁྱིམ་ཚང་ནང་གི་རྙོག་དྲ་ཡིན་ནའི་འགྲིག་གི་འདུག་གྲོགས་པོ་ཡས་མས་ཀྱི་བར་གྱི་རྙོག་དྲ་ཡིན་ནའི་འགྲིག་གི་འདུག་ཅིག་ང་ཚོ་མི་དེ་མིའི་བར་གྱི་འབྲེལ་བ་ག་འདྲས་ཅིག་པ་ཆ་མཚོན་པ་ཡིན་ནའི། ངས་ཁྱད་བཟོ་གི་འདུག་གས། སྔོན་མ་དཔེར་ན་གྲོགས་པོ་དཔེ་དགའ་ས་ཡག་ས་འཆམ་པོ་ཞེ་པོ་ཅིག་ཡིན་པ་ཆ་བཞག་ན་ལས། ང་རའི་ཁ་འདོན་མ་ཚུགས་པ་བྱས་རྗེས། ཁ་མང་དྲགས་པ་ཆགས་རྗེས་དེ་འདྲའི་གི་ཐོག་ནས་ད་དེ་རིང་ཁ་སང་ཅིག་ཁ་གྲག་རེ་མེད་པ་ཆགས་སོང་བས། ཡང་ངའི་རྣམ་འགྱུར་སྟོན་སྟངས་ལ་འབྲེལ་བ་ཞིག་གལ་འདུག་གས། ངས་གདོང་སྟོན་སྟངས་དེ་ཅིག་མ་འདྲ་བ་ཞིག་བསྟན་ཕྱིན་རྗེས། ཨ་ནི་ཁོ་ཚོའི་བློ་ལ་མ་བབ་པ་ཆགས་ཕྱིན་རྗེས་དེ་འདྲའི་གི་ཐོག་ནས། ཅིག་ཡང་ཅིག་སྤུན་ཀྱག་ཡིན་ནའི་ལས་ཅིག་ཆགས་སྡོད་ཡག་སོང་འདྲ་ད། གྲོང་པ་ཡས་མས་ཡིན་ནའི་ལས་ཅིག་དོང་སྡོད་ཡག་སོང་འདྲ་ད། ཨ་ནི་ང་ཚོ་གྲོགས་པོ་ནང་ཚ་དགའ་ས་ཡག་ས་དཔེ། འཆམ་པོ་མཐུན་པོ་ཞེ་པོ་ཅིག་ཡོད་ཟེར་ནའི་ལས། ང་ཚོ་ཅིག་ནས་ཨ་ནི་ཅིག་གདོང་ནག་པོ་བསྟན་ནས་ཁྱེར་སྡོད་ཡག་སོང་འདྲ། ངའི་ཁ་མང་པོ་ཟེར་མཁན་མེད་ནའི་ལས། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཅིག་ཡོང་བསྡད་ཀྱི་འདུག་གས། ད་ངའི་ཁ་དེ་མང་པོ་ཟེར་མཁན་མེད། ད་ག་ནང་བཞིན་གྱི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས། དམིགས་བསལ་ཅིག་སྡུག་པོ་ཟེར་མཁན་ཡོད་མ་རེད་དེ། བསམ་བློ་གཏོང་སྟངས་ནི་སྡུག་དྲགས་ནས། རྔམ་སྐྲག་ཚ་དྲགས་ནས་ཟ་རྔམ་ཚ་དྲགས་ནས། ཧམ་པ་ཚ་དྲགས་ནས། དེ་འདྲའི་གི་ཐོག་ནས་ཨ་ནི་མི་ཕར་ཕྱོགས་མ་སྐྱིད་པོ་བཟོ། ང་རང་མ་སྐྱིད་པོ་བཟོ། ཨ་ནི་དེའི་ཐོག་ལ་ཡ། ཅིག་སྒོར་མོ་1་ལས་མེད་ན་ལས་ངས་བཙལ་གྱི་གི་དེ་ཅིག་དེ་འདྲའི་གི་ཐོག་ནས། ཨ་ནི་ཅིག་མ་ཆེ་མ་མང་པོ་ཞིག་དོང་ཡག་རེ་ཆགས་ཀྱི་འདུག་གས། ད་ག་འདྲ་ཆགས་ཀྱི་འདུག་ང་ཚོ་དགོངས་པ་བཞེས་དང་འགྲིག་གི་རེད་བ། ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ། ལག་པ་གཅིག་གིས་རྡོག་པ་ཡོང་གི་མ་རེད་ཞེས་ནས་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་རེད། ཁྱིམ་ཚང་ནང་གི་རྙོག་དྲ་ནས་ཀྱང་མི་གཉིས་བར་ལ་རྙོག་དྲ་ཡིན་ནའི་ལས། ལག་པ་གཅིག་གིས་ཡོང་ཤེས་ཡོད་མ་རེད། 100%ཐམ་པ་ཕ་གིའི་སྒང་ལ་ཡོད་ཡོད་མ་རེད། ཁྱེད་རས་ཏག་ཏག་བསྡད་ཤོག་མ་རེད། གང་ལྟར་50%ཐམ་པ་ཁྱེད་རས་ནོར་བསྡད་ཡོད་རེད། 50%ཐམ་པ་ཕར་ཕྱོགས་ཀྱི་ནོར་བསྡད་རེད། ཡང་མིན་ན་70%ཙམ་ཞིག་ཁྱེད་རས་ནོར་བསྡད་ཡོད། ཕར་ཕྱོགས་ཀྱི་ནོར་བསྡད་ཡོད་30%ཙམ་ཞིག་མ་གཏོགས་ཡོད་ཀྱི་མ་རེད། ཡང་མིན་ན་ཁྱེད་རང་སྦུ་སུབ་དོག་དྲགས་ནས་དཔེ་ཁ་མང་དྲགས་ནས་བཅོས་བྱས། ཕ་གི་རྩ་བ་ཉིད་ནས་ནོར་བསྡད་མེད་ནའི་ལས། ནོར་བསྡད་ཡོད་རེད་ཞེས་ནས། མཛུབ་གུ་ཕར་ཕྱོགས་དེ་ཕར་བཙུགས་བྱས་ང་ཚོ་འདུག་བྱས་སོང་ངས། ངའི་ལུས་ཀྱི་ཐོག་ནས་མ་དག་པ་ག་འདྲ་ག་འདྲ་ཡོང་གི་འདུག་ཁ་ཤོད་སྟངས་ཀྱི་ཐོག་ནས་མ་འདྲ་མ་འདྲ་ག་འདྲ་ག་འདྲ་ཡོང་གི་འདུག་ང་ཚོ་ད་ལྟ་བར་དུ་མི་ལོ་40་མི་ཚེ་སྐྱེལ་བ་རེད། མི་ལོ་50་མི་ཚེ་སྐྱེལ་བ་རེད། ད་ང་རའི་མི་ཚེའི་ནང་ལ་ཡིན་ཡང་། སྔོན་མ་ཆུང་ཆུང་སྒང་ལ་དགའ་ས་ཡག་ས་ཞེ་པོ་ཅིག་ཕར་ཟས་ཚུར་བཏུང་། ཕར་གོང་རེ་རྒྱག་ག་བྱས་ཚུར་གོང་རེ་རྒྱག་ག་བྱས་བྱས་རྒྱུ་ནས། ཟ་རེ་རྒྱག་ག་བྱས་འཐུང་རེ་རྒྱག་ག་བྱས་མིག་ནང་ལ་མཛུབ་གུ་བཙུགས་ནས་ལས། ཨ་ཚ་མེད་དུ་འཇོག་གི་དེ་འདྲས་ཀྱི་མི་ཅིག་ད་དེ་རིང་གི་སྲིད་མེད་གྲོང་པ་ཡས་མས་ཕར་ཚུར་དུས་ཚོད་དུ། ང་གཉིས་མིག་གཡས་ལྟ་རེ་མེད་པ་བྱས་གདོང་ནག་པོ་བསྟན་ནས་ཅིག་བྱས་འགྲོ་ཡ་རེ་ཅིག་གང་ལ། སླེབས་དགོས་ཡ་འདི། ང་རའི་ཁ་དེས་བཟོས་སོ། བསམ་བློ་དེས་བཟོས་སོ། རྣམ་འགྱུར་སྟོན་སྟངས་དེས་བཟོས་སོ། སྤྱོད་པ་དེས་བཟོས་སོ། ག་རེས་བཟོས་སོ། ང་ཚོ་བལྟ་དགོས་རེད་པ། ད་འདུག་སེ་ནས་བརྟག་དཔྱད་བཏང་ཡོང་དུས་ད་བརྟག་དཔྱད་མང་པོ་བཏང་ནས་གཅིག་མི་ལ་ཕར་བསམ་བློ་མ་བཏང་བ་བྱས། ཚུར་བསམ་བློ་བཏང་ནས། ང་རའི་ཐོག་ནས་ནོར་འཁྲུལ་ག་རེ་ཡོང་གི་འདུག་དེ་བསམ་བཏང་དགོས་པ་དེ་རེད་པ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། སྨན་ཁང་ལ་ཅིག་ལ་ཆ་མཚོན་པ་ཡིན་ན་ལས་ཨེམ་ཆི། ཁྱེད་རང་གཟབ་གཟབ་འདི་བྱེད་དགོས་ཀྱི་འདུག་ཨ། ཁྱེད་རང་གཟབ་གཟབ་འདི་བྱེད་དགོས་ཀྱི་ཟེར། གཟབ་གཟབ་བྱེད་དགོས་དེ་གའི་གང་ག་ང་རང་ལ་ཚུར་ལབ་ཀྱི་མ་གཏོགས་གཅིག་གིས། མི་གཞན་དག་ཅིག་གིས་གཟབ་གཟབ་བྱེད་དགོས་རེད་དེ་ཁྱེད་རའི་ན་ཚ་ཕན་གྱི་རེད། མི་གཅིག་གཅིག་ཅིག་ཁ་འཛེམ་དགོས་རེད་དེ་ཁྱེད་རའི་ན་ཚ་ཕན་གྱི་རེད། དེ་འདྲའི་ཨེམ་ཆི་འགྲེལ་བཤད་ཅིག་རྒྱག་གི་མི་འདུག་ག་གལ་སྲིད་རྒྱབ་པ་ཆ་བཞག་ན་ལས་དེ་ང་ཚོ་ཉན་ཡག་ཟེར་མཁན་མེད་པ། དཔེར་ན། དཔེར་ཅིག་ཆ་མཚོན་པ་ན་ང་ཕོ་ན་གི་ཡོད་རེད། ད་ག་ནང་བཞིན་ང་མཆིན་པ་ན་གི་ཡོད་རེད། ང་མཁལ་མ་ན་གི་ཡོད་རེད། ང་མཁྲིས་པ་ན་གི་ཡོད་ན། ཨ་ནི་ངས་སྨན་ཁང་ལ་ཡང་ཨེམ་ཆི་བསྟེན་བྱས་འདི་བྱས་འདི་དང་ཨེམ་ཆི། ལྟོ་ཆས་གཅིག་གཅིག་ལ་འཛེམ་ཤོག་ཨ། གཉིས་གཉིས་འཛེམ་ཤོག་ཨ། གཅིག་གཅིག་ལ་གཟབ་གཟབ་བྱེད་ཨ། ཉོག་ཉོག་ལ་གཟབ་གཟབ་བྱེད། རུས་རྒྱུན་གསོག་འཇོག་གི་སོ་ནས་དང་གཉན་འགྱོག་གི་སོ་ནས་འདྲ་མ་འདྲ་མ་ཟ་ཨ་ཟེར་ནས་ཟེར་གྱི་འདུག་ན། དེ་མ་ཟ་མཁན་དེ་གཟབ་གཟབ་བྱས་ནས་རིག་པ་སྒྲིམ་མཁན་དེ་ང་རང་གིས་སྒྲིམ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། མི་གཞན་དག་ཅིག་གིས་རིག་པ་སྒྲིམ་པས་ངའི་ཕོ་ན་ཚ་དྲག་ཡ་ལ་ཕན་གྱི་མ་རེད་བ། ད་ག་ནང་བཞིན་མི་གཞན་དག་ཅིག་གིས་གཟབ་གཟབ་བྱས་པས་ངའི་མཁལ་མའི་ན་ཚ་དྲག་ཡ་ལ་ཕན་གྱི་མ་རེད། དཔེར་ན་མི་གཞན་དག་ཅིག་གིས་དུ་བ་གྲང་མོ་འདྲ་མ་འདྲ་བཏུང་ཅིག་དུ་བ་བཏུང་བྱ་འདྲ་མ་འདྲ་གང་ག་བཏུང་བྱས། དེ་འདྲས་བྱས་པས་ངའི་མཁལ་མའི་ན་ཚ་འདྲ་མ་འདྲ་དྲག་ཡ་ལ་ཕན་གྱི་མ་རེད། མི་གཞན་དག་ཅིག་གིས་དུ་བ་ཆང་མ་བཏུང་བ་བྱས་བེ་ཆུང་མ་བཏུང་བ་བྱས་སྟག་སེ་མ་ཆང་མ་བརྩེགས་པ་དེ་རྒྱུ་མཚན་དུ་བྱས་བྱས། ང་ཕན་ཐོགས་སུ་གང་མེད་པ་ཁོ་རང་ལ་ནི་ཕན་གྱི་རེད་བ། ད་ང་རང་ལ་ཕན་ཐོགས་ཡོད་དུས་ཀྱི་ཆེད་དུ་ང་རང་གི་ཕོ་དེ་དྲག་དགོས་ཀྱི་འདུག་ད་ང་རས་གཟབ་གཟབ་བྱེད་དགོས་འདུག་བ། ཁ་ཚ་པོའི་ལྟོ་ཆས་དེ་ང་རས་མ་ཟ་བ་བྱས། དོན་གཅིག་གཉན་འགྱོག་རུས་འགྱོག་སོགས་དེ་ང་རས་མ་ཟ་བ་བྱེད་དགོས་ཀྱི་རེད། ག་རེ་རེད་ཟེར་གྱི་འདུག་ན་གཉན་འགྱོག་རུས་འགྱོག་སོགས་དང་ཁ་ཚ་པོ་དེ་འདྲ་ཟ་གི་བསྡད་པ་ཡིན་ན། ཕོ་ན་ཚ་བཏང་གི་ཡོད་རེད། ཕོ་གི་ན་ཚ་དེ་ང་བཏང་གི་ཡོད་རེད་མ་གཏོགས་ཅིག་ཁོ་བཏང་གི་ཡོད་མ་རེད། ང་ཕོ་ན་ཚ་ན་གི་ཡོད་རེད། དེ་སོང་ད་ང་ཕོ་ན་ཚ་དྲག་དགོས་ཀྱི་འདུག་ན། ངེས་པར་དུ་ངས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་ཅིག་ང་ཚོའི་མི་ཚེ་ནང་ལ་ཡར་ཁ་ལོག་ཅིག་ང་ཚོས་ཨ་ལེ་མོ་རྒྱག་དགོས་ཡོད་མ་རེད་ད། ལྷ་ཞུ་དགོས་ཡོད་མ་རེད། ཀླུ་ཞུ་དགོས་ཡོད་མ་རེད། ང་ཚོའི་མི་ཚེ་ནང་ལ་ཡང་། ད་ལྟ་བར་དུ་མི་ཚེ་སྐྱེལ་ཤོས་དེ་ལ་ཡར་ཁ་ལོག་ཅིག་ཅིག་ལྟོས་ད། སོ་སོའི་ཅིག་སྐད་ཆ་ཤོད་སྟངས་ལས་ཀ་བྱེད་སྟངས་རྣམ་འགྱུར་བསྟན་སྟངས། དེ་འདྲས་ཀྱི་ཐོག་ནས། མ་བཏང་པའམ་མཐོ་དྲགས་ནས། ཁ་ཤས་ས་ལ་མཐོ་དྲགས་ཁ་ཤས་ས་ལ་ཆད། དེ་འདྲས་ཀྱི་ཐོག་ནས་ང་ཚོ་རྙོག་དྲ་ག་ཚོད་འཕྲད་མ་སོང་། ཨ་ལེ་གཞན་དག་ཕར་བཞག་ནས་ང་ཚོ་རྒྱང་ཐག་རིང་པོ་ག་གེར་བསམ་བཏང་བ་རེད། ཨ་ལེ་ང་ཚོས་འདི་རྟག་པར་བཞིན་གཤིབ་སྡོད་སའི་བཟའ་ཟླ། ངའི་རོགས་པ་ཟེར་མི་ཚེ་སྐྱེལ་རོགས་ཟེར། བཟའ་ཟླ་ཟེར་གཅིག་འདུག་ག་དེ་དང་གཅིག་ང་ཁ་མང་དྲགས་པ་རེད་པས། ཟས་རགས་དྲགས་པ་རེད་པས། བུ་གཟུགས་དོག་དྲགས་པ་རེད་པས། འོ་དེ་འདྲས་ཀྱི་ཐོག་ནས་ང་ཚོ་རྟག་པར་ཞིག་ད་ཁ་རྩོད་ག་ཚད་བརྒྱབ་མེད་པ། སྐབས་རེ་སྐབས་རེ་ང་ཚོ་ལག་པ་ཡང་བཀྱག་རེས་བརྒྱབ་བྱས་སྡོད་ཡག་བཟོ་འདྲ་ཆགས་སོང་ང་། ལྟད་མོ་དུ་མ་སོང་ན་ལེའུ་མང་པོ་བསྟན་ཚར་ད། ད་ལྟ་གཞི་ནས་འགོ་བཙུགས་རྒྱུ་སོང་ན་མ་ད། ཁྱེད་རང་ཚོ་ཕྱི་ལོགས་དེ། ད་ཆང་ཐོག་ཁ་པོ་ཞེ་པོ་བྱས་བསྡད་ག་བྱས་མ་ད་ཅིག་ནང་ལོགས་ཡི་གེ་ལྟད་མོ་ལེའུ་མང་པོ་འཁྲབ་ཚར་རེད། ཕལ་ཆེར་ལེའུ་80་90་རེ་ལོངས་འགྲོ་ཡི་གི་རེད། གཅིག་བྱས་ན་མ་ཤི་གོང་ལེའུ་100་ཐམ་པ་འཁྲབ་མཁན་ཡིན་གྱི་རེད་ད། ད་ལྟ་ལྟད་མོ་ཅིག་འཁྲབ་ཀྱི་ཡོད་རེད། འོ་དེ་ལེའུ་100་མ་ལོངས་གོང་ལ་རིག་གི་མིན་ས་ཅི། ང་ཚོ་ཕྱོགས་ཏུ་འཁྲབ་ཚར་ཡིན་པ། མང་པོ་འཁྲབ་ཚར་ཡིན་པ། འོ་དེ་རེད། ང་ཚོ་བཟའ་ཚང་དང་པོ་ཚུར་བསྒྲིགས་ཡིན་པའི་ཁ་ཐུག་ལ་དེ་དུ་སྐྱག་རྫུན་ཤོད་རེས་ཞེ་པོ་བརྒྱབ་ཡིན་པ། ཨ་ཅག་འདི་རྒྱུད་རྩ་ཡག་ཡག་ཏག་ཏག་ཁྱིམ་ཚང་ཡག་ཡག་ཏག་ཏག་ཕ་རྒྱུད་མི་རྒྱུད་མི་རྒྱུད་དེ་ཡག་ཡོད་ཏག་ཏག་སྐུ་དྲག་ག་རེ་ཟེར་ར་ཅིག་གི་རྒྱུད་རྩ་ཡིན་ཏག་ཏག་འདུག་ཤེས་ནས་ཅོག་འདི་བློ་ལ་བགྲོ་གླེང་བྱེད་ཟེར། ཡང་ཅོག་འདི་ཅོག་འདི་སྐྱག་རྫུན་ལུང་པ་ཁ་བཤད། ཐ་ན་གཞན་པ་ཕར་བཤད་ན་ཨ་མཆོག་ལྟ་ཡག་སོང་དང་ལག་པ་གོན་ཡག་སོང་དང་གྲོང་པ་གཡག་མགོ་ལ་མ་ཆུད་ན་གཡག་བྱས། དེ་འདྲས་ཀྱི་ཐོག་ནས་ཕ་གི་ཚུར་གཅིག་རག་ལས་གཅིག་བྱས་ནས། གང་ལྟར་དང་པོ་ཚུར་སྒྲིག་ཡག་འདི་གཅིག་གིས་གཅིག་གི་སེམས་འགུག་བྱས་གཅིག་གི་སེམས་མཐུན་བྱས། སྐད་ཆ་ཤོད་རེས་བརྒྱབ་ནས་འགུལ་མགྱོགས་སུ་གས་མ་བཏང་མགོ་སྐོར་གཏོང་རེས་བརྒྱབ་རྒྱུ་རྐྱང་རྐྱང་རེད། དེས་ཕར་མགོ་སྐོར་བཏང་ཕ་གིས་ཚུར་མགོ་སྐོར་བཏང་། མགོ་ལོག་གང་ག་རྐྱང་རྐྱང་འོ་འདུག་སེ་རེད་པ། བྱས་ཙང་ད་ང་ཚོའི་མི་ཚེ་དང་པོ་ཁོ་རང་གཅིག་ཤིའུ་གཅིག་གཅིག་མི་ཚེ་གཅིག་གི་དོན་དག་འགྲུབ་སུ་དཔེ་གལ་པོ་ཆེ་ལ་དོན་ཆེན། མི་ཚེའི་འགྲོ་སྟངས་ཡིན་ན་ཅིག་བཟོ་ཐུབ་ཐུབ་ཡོད་བཞིན་ལབ་ཀྱི་ཡོད་དེ། གལ་ཡོད་མ་རེད། ད་གཅིག་གིས་གཅིག་ལ་མགོ་སྐོར་གཏོང་རེས་ཀྱི་བཟོ་ད་དེ་འདྲ་རྐྱང་རྐྱང་བཟོ་བྱེད་མ་གཏོགས་གཅིག་གི་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གང་ཚ་གང་ཚ་ནས་རྒྱག་རེས་ཡག་བཟོ་ད་ཨ་ནི་གང་ཚ་གང་ཚ་ནས་སྤུ་གུ་དེ་དེ་དེ་ལས་ཅིག་རེ་བཞག་ཤོག་བཟོ་བྱེད་མ་གཏོགས་གཅིག་གི་ཁག་པོ་ཆགས་འདུག་ད་ང་ཚོ་མི་ཚེ་འོ་འདུག་སེ་རེད། ད་ང་ཚོ་གནས་ཚུལ་མང་པོ་བྱུང་ཚར་རེད། འོ་དེ་གི་རེད། ད་ང་ཚོ་ཨེ་འདྲ་ཡིན་ད། དེ་འདྲས་ཅིག་ང་ཚོ་ཡང་མི་ཚེ་མཇུག་སྡོམ་དུ་མ་སོང་ན་ཡང་རྒྱབ་ཀྱི་ཕྱོགས་སྡོམ་སྟེར་འདོད་འདུག་ཆོས་ཤོད་མཁན་ས་འདྲ་རེད། ཆོས་བཤད་པ་ཡིན་ན་དེ་འདྲ་རེད། སྡུག་པོ་ཅིག་མ་གཏོགས་ཤོད་ཡ་ཡོད་མ་རེད། སྡུག་པོ་དེ་མ་གཏོགས་ཤོད་ཡ་མེད་པ་དེ་ག་རེ་ཟེར་ན་ང་ཚོ་སྡུག་པོ་ཅིག་མ་གཏོགས་བྱས་ཡོད་མ་རེད། ང་ཚོ་ཡག་པོ་ཤོད་ཡ་ཡོད་མ་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རྗེ་བཙུན་མི་ལས་གསུངས་དང་རྗེ་རིན་པོ་ཆེ་གིས་གསུངས་དང་། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཟེར་དཔེར་ན་ལུང་པ་འདི་ལ་ཆ་མཚོན་པ་ན་ང་ཚོ་སྐྱབས་རྗེ་འཇམ་དཔལ་ལྷུན་གྲུབ། ཧ་ལས་པའི་ད་བླ་མ་བསམ་གྱིས་མི་ཁྱབ་པ་ཞིག་སེ་འབྲས་དགེ་གསུམ་གང་གི་དཔེ། དཔེ་ཁོང་གཏུགས་སྡོད་སའི་བླ་མ། དེ་འདྲའི་གི་སུ་ཞིག་ཡིན་ན་ད་ང་ཚོས་ཡག་རིང་ཡག་ཚ་རྐྱང་རྐྱང་བཤད་ཤེས་དགོས་རེད་པ། ང་ཚོའི་མི་ཚེ་ནང་ལ་ཡག་གི་ཤོད་ཡག་གལ་ཡོད་མ་རེད་ད། སྡུག་པོ་རྐྱང་རྐྱང་མ་གཏོགས་ཤོད། གཅིག་བྱས་ན། དོན་དུ་གསུང་ཆོས་མར་གྲོལ་ཚར་ནས་ཡང་དུ་བ་མར་འགྲོ་དུས་དུ་ཡང་སྡུག་པོ་དེ་འདྲ་ཤོད་ཡག་རག་གི་རེད། ག་རེ་ཟེར་དུས། ང་ཚོ་ཕར་ཚུར་དཔུང་སེ་ལོས་རེ་རྒྱག་གི་འདུག་ཡག་སོང་རེད། ད་ཡོང་གི་རེད། ད་རྣམ་སྨིན་སྣ་ཚོགས་རེད། ད་ང་ཚོ་གལ་ཡག་གི་གལ་ཤོད་ཡག་ཡོད་མ་རེད་ད། ཡག་གི་ཤོད་ཡག་ཡོད་ན་ད་ང་ཚོས་བཤད་ཆོག་གི་རེད་དེ། ཡག་གི་ཤོད་ཡག་སྐོར་ཅི་ཡང་མེད་པ། གང་ལྟར་མི་ཚེ་ཁོ་རང་སྡིག་ལ་སྐྱེས་པ་རེད། མི་ཚེ་ཁོ་རང་སྡུག་སྡུག་སྡུག་པ་སྐྱེས་ཤོག་གི་མི་དེ་ཆགས་པ་རེད། ཨ་ནི། ཡག་གི་དམིགས་བསལ་གལ་ཤོད་ནས་ཤོད་ཡག་གལ་མི་འདུག་ག་དེ་སོང་ད་ང་ཚོ་དགོངས་པ་ཡག་པོ་ཞིག་བཞེས། ད་འདུག་ཤེས་ནས་ང་ཚོ་ཕྱོགས་སྡོམ་དུ་མ་སོང་ན་ཡག་ཅིག་བརྒྱབ་པ་ཡིན་ན། མི་ཚེ་འདི་ནང་ལ་ཡང་ང་ཚོས་ལྟད་མོ་ལེའུ་མང་པོ་ཞེ་པོ་འཁྲབ་ཤོག་རེད། འཁྲབ་ཤོག་འདི་གི་ཡང་ཅིག་ཕྱོགས་བསྡོམས་རྒྱབ་བྱས་དེ་ག་ནས་བྱུང་སོང་། པཱ་ལགས་བཟོས་སོང་། ཨ་མ་ལགས་བཟོས་སོང་། སུས་བཟོས་སོང་། རོགས་པ་དེ་བཟོས་སོང་། སུས་བཟོས་སོང་ཟེར་གི་དེ་ནི་མི་གཞན་དག་ཅིག་སྒང་ལ་ཕར་མཛུབ་གུ་བཙུགས་བྱས། འདིས་བཟོས་སོང་ངས། ཕ་གིས་བཟོས་སོང་ངས། ཡ་གིས་བཟོས་སོང་ངས། མ་གིས་བཟོས་སོང་ངས་ཟེར་གི་དེ་ནི་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ལ་འགྲོ་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་སྟངས་ཟེར་ལབ་དུས་མཛུབ་གུ་སོ་སོ་སུས་བཙུགས་བྱས། འོ་ད་ལྟ་བར་དུ་ང་ཚོ་ཁྱིམ་ཚང་ནང་ལ་གནས་ཚུལ་དེ་འདྲས་དེ་འདྲས་ལྷག་སོང་། གྲོགས་པོ་ཡས་མས་ཀྱི་བར་མཚམས་ལ་དེ་འདྲས་དེ་འདྲས་བྱུང་སོང་། སྐབས་རེ་སྐབས་རེ་དུ་ང་ཚོ་སྤུན་ཀྱག་གི་ནང་ཚགས་བར་མཚམས་ལ་དཔེ་སོ་ཏྲ་བསྒྲིགས་ནས་དཔེ་བསྐྱུར་ནས་ཞེ་པོ་དེ་འདྲས་སྡུག་རུས་ཉིན་མཚན་འདྲས་དཔེ། ཆང་མ་དང་ཨ་ཅོ་ཕྱིན་ནས་མདོག་ངན་ཞེ་པོ་དེ་འདྲས་དཔེ། བསྐྱུར་ནས་ཨ་མཆོག་ནང་ལ་གོ་ཉེས་མ་འདོད་ཡང་འདྲས་ང་ཚོ་ལབ་རྒྱུ་བྱས་པ་རེད་པ། དེ་གང་ག་ག་རེ་བཟོས་སོང་ཟེར་ལབ་དུས་ང་རས་བཟོས་འདུག་ག་སུ་གཅིག་ལ་གཡོག་ཡ་མི་འདུག་ག་ང་ཚོ་དགོངས་པ་བཞེས་ཡ། ང་ཚོ་ནང་པ་སངས་རྒྱས་པ་ཟེར་འདི། བདེ་སྡུག་ཡོངས་རྫོགས་ལོ་གང་དཀོན་མཆོག་གིས་བཟོས་པ་རེད། དེ་ང་ཚོ་ནང་པ་སངས་རྒྱས་པས་ཟེར་གི་མ་རེད་ད། ནང་པ་སངས་རྒྱས་འདི། སོ་སོ་འཕྲད་དུ་ཡོད་ཀྱི་བདེ་བ་འདི་གིས་སོ་སོའི་སྐྱེ་བ་སྔ་མ་ལ་ཧུར་ཐག་པ་ཐག་བྱས་ཤོག་ཡང་མིན་ན་ཚེ་སྟོད་ལ་ཧུར་ཐག་པ་ཐག་བྱས་ཤོག་སྐད་ཆ་དེ་རེད་བ། ཨ་ནི་སོ་སོ་འཕྲད་དུ་ཡོད་ཀྱི་སྡུག་བསྔལ་འདི་གིས་སོ་སོའི་སྐྱེ་བ་སྔ་མ་ལ་སྡུག་ཅག་བྱས་ཤོག་ཡང་མིན་ན་ཚེ་སྟོད་ལ་སྡུག་ཅག་བྱས་ཤོག་གི། དེ་འདྲས་ཀྱི་འབྲས་བུ་ཡིན་ཞེས་བྱས། ང་ཚོ་ནང་པ་སངས་རྒྱས་ཀྱི་བདེ་སྡུག་དང་སྐྱིད་མ་སྐྱིད་དང་བཟང་ངན་ཐམས་ཅད་ལོ་གང་ག་དཀོན་མཆོག་གིས་བཟོས་འཇོག་མ་རེད་ཟེར་གྱི་ཡོད་རེད། སུས་བཟོས་འཇོག་རེད་ཞེས་ལབ་དུས་དང་ང་རས་བཟོས་འཇོག་རེད་ཞེས་བྱས། འོ་ད་འདུག་སེ་ལབ་ཀྱི་ཡོད་ད། བདེ་སྡུག་དང་བཟང་ངན་སྐྱིད་མ་སྐྱིད་དང་ཐ་ན་གཞན་པ་ཕར་བཞག་ན་ང་ཚོ་འདིར་བསྡད་ཤེས་པའི་ཁ་ཐུག་ལ་ཡང་ཐག་པ་སིལ་བུ་རྒྱག་ཡག་ཅིག་དང་ཡང་མིན་ན་ཉི་མ་ཞེ་པོ་ཅིག་བསྟན་བྱས་ཉི་གྲགས་ཞེ་པོ་ཅིག་སླེབས་སྡོད་ཡག་གི་དེ་འདྲ་གི་གནས་ཚུལ་ཡན་ཆད་ནས་བྱས་ཡོད་དུ་འཇོག་ཐམས་ཅད་ལ་གང་ག་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་འོ་དེ་ཕྱི་རོལ་པ་རེད། ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ངས་ད་ལྟ་བར་དུ་ནོར་དུ་འཇོག་སུ་དང་མི་ལ་ཅིག་ཁ་བརྡ་རྣམ་དུ་བསགས་ཤོག་གསུངས་འདོད་ད། ཨ་ནི་ཅིག་སྡིག་པ་འདྲ་མ་འདྲ་མང་པོ་ཞེ་པོ་བསགས་ཤོག་དེ་གང་ག་དཀོན་མཆོག་གིས་བཟོས་པ་རེད་ཞེས་ལབ་ཀྱི་བསྡད་ན། ཨ་ནི་ང་རིག་པ་སྒྲིམ་དགོས་ཟེར་མཁན་མི་འདུག་ག་གང་ལྟར་ངས་མི་ལ་རྒྱག་རེས་བྱས་པ་ཆ་བཞག་ན་དེ་དཀོན་མཆོག་གིས་བཟོས་འཇོག་རེད་པ། དེ་དཀོན་མཆོག་གི་ནོར་རེད་མ་གཏོགས་ཅིག་ནོར་འཁྲུལ་ཡིན་ན་ནོར་དུ་ཡིན་ན་དཀོན་མཆོག་གི་ནོར་དེ། ངའི་ནོར་དེ་ཡོད་མ་རེད། ག་རེ་ཟེར་ན་དེ་དཀོན་མཆོག་གིས་བཟོས་འཇོག་རེད་པ། ཨ་ནི་ལུང་པའི་ནང་ལ་ཡང་མི་ཤི་འགྲོ་གི་ཡོད་རེད། ལུང་པའི་ནང་ལ་ཡང་མི་རྒྱག་རེས་ཤོར་འགྲོ་གི་ཡོད་རེད། ལུང་པའི་ནང་དུའང་ཅིག་དང་ལ་མ་དང་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལུང་པའི་ནང་ལ་ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གང་ག་དཀོན་མཆོག་གིས་བཟོས་པ་རེད་ཟེར་ལབ་ཀྱི་བསྡད་ན། ཨ་ནི་ང་ཚོ་ཁྱིམ་ཚང་ཆགས་མ་སོང་ངས། ཨ་ནི་དཀོན་མཆོག་དེ་ང་ཚོ་ཡི་གེ་མཆོད་གཤོམ་གྱི་ནང་ཡི་གེ་བཅུག་བྱས། མཆོད་མེ་ཕུལ་བྱས་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། ཚུར་སྤང་ཁ་ལ་ཅིག་མི་གི་བརྡབ་ཡ་དེ་གང་སླེབས་འགྲོ་གི་ཡོད་རེད་པ། ཁྱེད་རང་ཡི་གེ་ནང་ལ་ནས་གི་དེ་ནི་ང་ཚོ་ན་ཚ་གང་ག་ཡོང་གི་ཤེས་བྱས། གང་ག་དཀོན་མཆོག་གིས་བཟོས་འཇོག་རྩ་བ་ཉིད་ནས་མ་རེད་ད། འཛམ་བུ་གླིང་འདིའི་སྒང་ལ་ཡང་བདེ་སྡུག་དང་སྐྱིད་མ་སྐྱིད་དང་གང་དཀོན་མཆོག་གིས་བཟོས་པ་རེད་ཟེར་མཁན་ཆོས་ལུགས་དེ་འདྲ་ཡོད་རེད། ཁ་ཆེའི་ཆོས་ལུགས་དེ་རེད། ངོས་འཛིན་བྱེད་སྟངས་ད་ག་གཅིག་རེད། ཡེ་ཤུའི་ཆོས་ལུགས་ངོས་འཛིན་བྱེད་སྟངས་ད་ག་གཅིག་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ངོས་འཛིན་བྱེད་ཀྱི་མ་རེད་ད། ནང་པ་སངས་རྒྱས་པའི་སྐྱིད་མ་སྐྱིད་བདེ་དང་སྡུག་ཟེར་ཐམས་ཅད་ལའང་སོ་སོས་བཟོས་འཇོག་རེད་ཅེས་ནས། ཆ་ཚང་སོ་སོ་རེད་ཟེར་གྱི་ཡོད་ད། དོ་བདག་སོ་སོ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བསམ་སོང་རང་ཐག་རང་གཅོད་བྱེད་དགོས་ཀྱི་ཡོད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་བྱས་ནས་གསུངས་ཚར་སོང་ང་། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡིན་གསུངས་པ་རེད། སོ་སོ་སྐྱིད་པོ་བཟོ་མཁན་དེ་སོ་སོ་རེད། སོ་སོ་སྡུག་པོ་བཟོ་མཁན་དེ་སོ་སོ་རེད། དེ་རེད་བ། ང་ཚོ་འདུག་སེ་རེད་ད། གནས་ཚུལ་གང་འོག་འདུག་སེ་ཡོང་དུས་ཆ་ཚང་ལ་གང་སོ་སོས་བཟོས་འཇོག་རེད། ད་ང་ཚོ་སོ་སོས་བཟོས་འཇོག་རེད་ཟེར་ཕྱོགས་གཅིག་ནས་ང་ཚོ་དགོངས་པ་བཞེས་རྩ་དོན་དེ་ང་ཚོ་རྡོག་རྡོག་བཟོས་འགྲུབ་ཐུབ་པ་ཡིན་ད། ཕྱོགས་གཅིག་ནས་ང་ཆོས་བྱེད་ཀྱི་ཡིན་ཟེར་མི་དེ་བྱས། གཉིས་ནས་ཆོས་འདི་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡིན་ཟེར་མི་དེ་བྱས། ད་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡིན་ན་ང་ཚོ་ངོས་འཛིན་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ལབ་དུས་དུ། བདེ་སྡུག་གི་སྐྱིད་མ་སྐྱིད་པའི་བཟང་ངན། གནས་ཚུལ་ག་འདྲའི་ཅིག་ཡིན་པ་ཆ་བཞག་ན་དེ་ཐམས་ཅད་ལ་གང་སོ་སོས་བཟོས་འཇོག་རེད་ཅེས་ནས། གནས་ཚུལ་དེ་སྒང་ལ་ངོས་འཛིན་བྱེད་དགོས་བྱུང་སོང་ངོ་། ད་སོ་སོས་བཟོས་འཇོག་ཡིན་ན་ད་ང་ཚོ་བསམ་བློ་ཞིག་གཏོང་ཨ། ད་ང་ཚོ་ལན་གཞན་དག་རྒྱག་ག་གེ་བསྡད་ཤི་མ། བསམ་བློ་གཞན་དག་གཏོང་ཡ་ག་གེ་བསྡད་ཤི་མ། མི་ལ་མཛུབ་གུ་བཙུགས་ཡ་ད་བསྡད་ཡོད་མ་རེད་ད། གནས་ཚུལ་བདེ་སྡུག་ཡོངས་རྫོགས་ལ་གང་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་དགྲ་ཡིན། བདག་ཉིད་བདག་གི་མགོན་ཡང་ཡིན། སོ་སོ་ལ་ཕན་ཐོགས་བྱེད་མཁན་དེ་སོ་སོ་རེད། སོ་སོ་ལ་གནོད་སྐྱེལ་མཁན་དེ་སོ་སོ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་མ་འོངས་པ་ན་དམྱལ་བ་ལ་སྐྱེ་ཡག་སུ་འདྲ་དང་། ང་མ་འོངས་པ་ལ་ཡི་དྭགས་ལ་སྐྱེ་ཡག་སུ་འདྲ་དང་། དུད་འགྲོ་ལ་སྐྱེ་ཡག་སུ་འདྲ་ཡིན་ན་དེ་སོ་སོ་རེད། སོ་སོ་ད་ལྟ་དུས་ཚོད་བར་ལ་ཧུར་ཐག་པ་དང་ཡག་པོ་ཞིབ་འཇུག་བྱེད་ཐུབ་ན་ནི། མ་འོངས་པ་ལ་དམྱལ་བ་ལ་སྐྱེ་གི་མ་རེད། མི་མང་པོ་རུབ་རྒྱག་ལས་ཅིག་འབུད་རྒྱག་རྒྱབ་བྱས་ཁྱེད་རང་དམྱལ་བ་ལ་གཡུག་གི་ནས་ཐུགས་སུ་གཡུག་ཐུབ་ཡ་ཡོད་མ་རེད། བརྒྱ་ཐམ་པས་མདུན་ནས་འཐེན། བརྒྱ་ཐམ་པས་རྒྱབ་ནས་འབུད་རྒྱག་རྒྱབ་བྱས་དམྱལ་བ་ལ་གཡུག་གི་ནས་ཁྱེད་རང་དམྱལ་བ་ལ་གཡུག་ཐུབ་ཀྱི་མ་རེད། ཧུར་ཐག་པ་ཐག་ཞེ་པོ་བྱས་ཤེས་ན་ཁ་ཐུག་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་ཟིན་སོང་ནས་ཡག་པོ་དེ་འདྲ་ལ་ཡར་སྐྱེས་འགྲོ་གི་རེད་མ་གཏོགས་གཅིག་གིས་དམྱལ་བ་ལ་རྩ་བ་ཉིད་ནས་སྐྱེ་ཐུབ་ཡོད་མ་རེད། ད་འདིའི་དུས་ཚོད་བར་ལ་སོ་སོས་དཔེ་མི་ཚེ་འདི་ལ་སྐྱེལ་ཅིག་མི་དེ་མི་ཕང་ལ་ཁྲམ་པ་རྒྱབ། ཁ་འདྲ་མ་འདྲ་བཤད། དེ་འདྲའི་གི་ཐོག་ནས་སྡུག་རུས་སྙིང་རྗེ་ཆེ་མི་ཚེ་དངོས་གནས་ཁོ་རང་མིའི་མི་ཚེ་སོ་སོ་མ་སྐྱེལ་བྱས་བྱས། ང་ཚོ་ད་ལྟ་མིའི་ཁ་ཞིག་ཐོབ་བསྡད་ཡོད་རེད་པ། དཔེར་ན་གཡག་ལ་ཁ་ཞིག་འདོགས་རྒྱུ་འདུག་ག་ད་ག་ནང་བཞིན་ཁྱི་ཞི་མི་ལ་སོགས་པ་དེ་ཚོ་གང་ག་ལ་ཁ་ཞིག་འདོགས་ཡག་འདུག་ག་གཡག་ཁ་སྤུ་ཡིན་རྒྱུ་རེད་ཅིག་ཁ་སྒོར་སྒོར་ཞིག་ཁྱེད་འདྲ་ཞིག་འདུག་ག་ད་གཡག་ལ་ཁ་ཞིག་འདུག་སྟེ་གཡག་གི་ཁ་དེ་བེད་སྤྱོད་བཏང་བྱས་མ་ཎི་སྐྱོར་ཡ་ནི་མི་འདུག་དམིགས་བརྩེ་མ་སྐྱོར་ཡ་ནི་མི་འདུག་ཨེ་འདྲས་ཀྱི་ཆོས་བཤད་བྱས་ཨེ་འདྲས་ནི་བྱེད་ཡ་ནི་མི་འདུག་ཁ་འདོན་བྱེད་ཡ་ནི་མི་འདུག་ག་གེ་བྱས། ད་ལྟོ་ཟ་ཡ་གཅིག་པོ་དང་ཆུ་འཐུང་ཡ་གཅིག་པོ་དེ་མ་གཏོགས་གཞན་དག་ག་གེ་ཅིག་བེད་སྤྱོད་གཏོང་ཡ་མི་འདུག་ག་ད་ང་ཚོ་མིའི་ཁ་དེ། ཕྱོགས་གཅིག་ནས་ལྟོ་ཟ་ཡོད་རེད། ཕྱོགས་གཅིག་ནས་ཆུ་འཐུང་ཡ་དེ་གཡག་དང་གཅིག་པ་གཅིག་རྐྱང་བྱས། བ་ཕྱུགས་དང་དུད་འགྲོ་སྲོག་ཆགས་དང་གཅིག་པ་གཅིག་རྐྱང་། ཐོས་པ་དེ་ང་ཚོ་ག་རེ་བཤད་འདུག་ལབ་འདུག་ཏོ། ང་ཚོ་མ་ཎི་བསག་ཡག་འདུག་དམིགས་བརྩེ་མ་བསག་ཡག་འདུག་ཁ་འདོན་དགེ་སྦྱོར་དེ་འདྲས་བྱེད་ཡག་འདུག་ཆོས་ལྐོག་སྐད་ཆ་དེ་འདྲས་ཕར་ཚུར་ཤོད་ཡག་འདུག་དཔེར་ན་ང་ད་ལྟ་མིང་ཁ་ཤས་ཐོབ་བསྡད་ཡོད་རེད་བ། ང་སྙན་གྲགས་ལ་མིང་ཁ་ཤས་ཐོབ་བསྡད་ཡོད་རེད་བ། ད་ང་སྙན་གྲགས་བློ་བཟང་ཐར་པ་འདི་ལ་ཡང་མིང་ཁ་ཤས་ཐོབ་བསྡད་དུས་ད་དེ་ཡག་པོ་ཞེ་དྲག་ཡོད། དེ་རིང་ང་མིང་ཁ་ཤས་ཐོབ་དུས་ད་ང་ཚོ་ཕར་ཚུར་ཐུག་པའི་ཁ་ཐུག་ལ་ཡ། ངས་མིའི་སྐད་ཆ་ཤོད་ཡག་ཞིག་རག་པ་རེད། གལ་སྲིད་ངས་ཐོབ་བསྡད་འཇོག་གི་ཁ་དེ་གཡག་གི་ཁ་རྟའི་ཁ་ཁྱིའི་ཁ་སུ་བྱེད་ན། ད་ངས་སྐད་ཆ་ཤོད་ཡག་ཡོད་མ། ད་འདི་འདྲ་ནས་བཤད་ཐུག་སུ་ཕར་འགྲོ་གི་རེད། འོ་དུ་སུ་རེད། ད་དེ་ནས་བཀག་དེ་ཚོ་ང་ཕར་གཏོང་རོགས་ཟེར་བྱས་ལབ་ཐུབ་ཀྱི་མ་རེད། འོ་དེ་དང་གཅིག་པ་རེད། ད་ང་མིའི་ཁ་ཤས་ཐོབ་བསྡད་འཇོག་དེ་བེད་སྤྱོད་བཏང་བྱས་ད་རེས་མི་ཚེ་འདི་ལ་ཡ། ད་མིའི་ཁ་འདི་རྟག་པར་བཞིན་ཐོབ་ཀྱི་རེད་པས། ང་ཚོ་ལ་གདེང་ཚོད་ཡོད་པས་ཟེར་ན། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་ཚེ་ད་རེས་ང་ཚོ་མི་ལུས་ཐོབ་ཤག་དཔེར་ན་ང་ཚོ་གང་ག་ལ་ཅིག་ཁྲིད་དེ་འདིའི་ཞུ་དུས་ཀྱི་དགེ་འདུན་པ་ཚོ་ལ་དགོངས་པ་བཞེས་ཤོག་ཨ། ང་ཚོ་གང་གས་དགོངས་པ་བཞེས་ད། ད་འདི་ཁོ་ཚོ་ཁྱིམ་པ་མི་ནག་ཚོ་རྒྱབ་ལ་སྡོད་མཁན་ཚོ་རེད། འདི་འདྲས་མ་གསུང་ལ། ང་ཚོ་གང་ག་གསན་དགོས་རེད་མ་གཏོགས་གཅིག་གིས། གཅིག་བྱས་ན་ཁོ་ཚོ་ཞེད་པ་ཡོད་ད་ང་ཚོ་ཞེད་པ་ཡོད་ཧ་གོ་ཡ་ཡོད་མ་རེད། སྐྱེ་བ་ཕྱི་མའི་ཁ་ཐུག་དེ་བསམ་གཏོང་རྒྱུ་རེད་མ་གཏོགས་གཅིག་གིས། ད་ལྟ་ད་ང་ཚོ་དུས་འདས་དེ་ཁོ་ཚོ་རྒྱབ་ལོགས་དེ་བསྡད་ཤོད་ཙང་། ང་ཚོ་ཞེད་པའི་ཁུལ་རེད་བ་ད། དེང་མའི་སུ་ཞེད་པ་ན་ང་ཚོ་ད་ཁོ་རེ་ཡོད་མ་རེད། རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། ད་ང་ཚོ་ད་ལྟ་མི་ལུས་ཅིག་ཐོབ་བསྡད་ཡོད་རེད། ང་ཚོ་སུ་སུ་མར་དྲི་བ་རེ་བསྐུར་ད། ང་སྐྱེ་བ་རྗེས་མ་དེ་མི་ལུས་ཐོབ་ཐུབ་ཀྱི་འདུག་གས། འདི་དཀའ་ལས་ཁག་པོ་ཆགས་སོང་ང་། མི་ལུས་ཐོབ་ཐུབ་པ་ཡིན་པས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་ཤོག་རེད། ཞབས་བརྟན་འདྲ་མ་འདྲ་བྱས་དེ་གའི་གང་གས། དངོས་གནས་དཔེ་100%ཐམ་པ་མི་ལུས་དཔེ་འགན་ལེན་བྱེད་ཐུབ་པ་ཡིན་པས། མི་ལུས་ཐོབ་ཐུབ་པ་ཡིན་པས་གཏན་འཁེལ་ནས་བཤད་ཐུབ་པ་ཡིན་པས། འདི་ང་ཚོ་ཁག་པོ་ཆགས་སོང་ང་། ད་མི་ལུས་ཐོབ་པ་ཡིན་ན་ཡང་། བོད་ལ་ཚུར་དུ་སྐྱེ་ཐུབ་ས་རེད་པས། ང་ཚོ་བོད་ལ་ཚུར་སྐྱེ་ཐུབ་པ་འདུག་གས། བོད་ཀྱི་ནང་ནས་ཀྱང་འདི་འདྲས་ཀྱི་གཅིག་དབུས་གཙང་གི་ཞིང་ཁམས་ཆོས་དར་སྡོད་ས། སེ་འབྲས་དགེ་གསུམ་ཡོད་དུ་འཇོག་ཕར་ལྷ་སའི་ཁུལ་དུ་བ་ད། དེ་འདྲ་ལ་ཕར་ཐག་ཉེ་པོ་དེ་འདྲ་ལ་ཕར་སྐྱེས་བྱས། བླ་མ་དགེ་བཤེས་རྩ་ཆེན་པོ་དེ་འདྲ་ཡོད་ས་དེ་འདྲའི་སྐུ་མདུན་ལ་ཕར་སྐྱེས་བྱས། ཆོས་ཉན་སྡོད་ས་ཉིན་ལྟར་བཞིན་བི་ཀ་སློབ་གཉེར་རྒྱབ་བྱས་སྡོད་ས། དེ་འདྲའི་ཅིག་ལ་ཡོང་ཐུབ་ས་རེད་ཐུབ་ས་མ་རེད་པས། ད་དེ་བས་ཀྱང་ཁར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 ་འགྲོ། གང་ཤེས་སྐྱེ་ཡག་གི་རེ་བ་ར་ཅི་ནི་ཡོད། ད་དེ་མ་གཏོགས་ལབ་ཡག་ཡོད་མ་རེད་ད། གང་ལྟར་རེ་བ་ཡོད། ང་ཚོ་བོད་རིགས་སོང་ཙང་། རེ་བ་ཡོད་མ་གཏོགས་ཅིག་སྐྱེ་གི་རེད་ཕྱིན་ནས་ངས་ཐག་གཅོད་ཐུབ་ཡག་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ཟེར། ད་སྐྱེ་བ་རྗེས་མ་ཡང་ཡང་མི་ལུས་ཐོབ་ཡག་གི་གདེང་ཚོད་ཀྱི་སུ་རྩ་བ་ཉིད་ནས་མེད་པ་ཡིན་ན་ད་ལྟ་ང་ཚོ་ཐོབ་ཐུབ་འཇོག་གི་མིའི་ཁ་དེ་ཐོབ་བསྡད་ཡག་དེ་སྐྱེ་བ་ཕྱི་མ་གདེང་ཚོད་མི་འདུག་ག་སྐྱེ་བ་ཕྱི་མ་ང་ཚོ་སྐྱེ་བ་ཕྱི་མ་ལེན་པ་འདོད་རྩ་བ་ཉིད་ནས་ཡོད་མ་རེད། གཅིག་བྱས་ན་གཡག་ལ་སྐྱེ་གི་རེད། གཅིག་བྱས་ན་རྟ་ལ་སྐྱེ་གི་རེད། གཅིག་བྱས་ན་ཁྱི་ལ་སྐྱེ་གི་རེད། འདྲ་མ་འདྲ་ཅིག་ལ་སྐྱེ་འགྲོ་གི་རེད། ད་གཡག་ལ་སྐྱེས་སོང་རྟ་ལ་སྐྱེས་སོང་ཁྱི་ལ་སྐྱེས་སོང་ད་ཚར་བ་རེད། འདི་ཁ་དེ་བེད་སྤྱོད་བཏང་ཡོད་མ་རེད། ཕར་དཔེ་ཆའི་དོན་དག་སྐད་ཆ་དྲི་ཡ་ཡོད་མ་རེད། ན་ཚ་བྱུང་བ་ཡིན་ནའི་ལས་ང་ན་གི་རྩིས་བྱས་ཟེར་ས་ཡོད་མ་རེད། མི་གི་གུམ་བྱས་སྡོད་རྒྱུ་རེད་མ་གཏོགས་གཅིག་གིས། ང་ན་གི་དེ་ན་གི་ཕི་གེ་ན་གི་རྩིས་བྱས་ཟེར་ས་ཡོད་མ་རེད། ཨ་ནི་ང་ཚོ་ཕྱུགས་རིགས་སྨན་ཁང་ནང་ལ་ཡང་། ཕྱུགས་རིགས་སྨན་ཁང་ཨེམ་ཆི་བསྟེན་ག་འགྲོ་དུས་དུ་བདག་པོས་ཁྲིད་བྱས་འགྲོ་རྒྱུ་རེད་མ་གཏོགས་གཅིག་གིས། བ་ཕྱུགས་ཁོ་རང་གི་དེ་ནས་མར་ཕྱུགས་རིགས་སྨན་ཁང་ནང་ལ་ཕྱིན། ང་རྐང་པ་ན་གི་ཟེར་ལབ། རྐང་པའི་སྨན་ལེན། ཉི་མ་བདུན་གྱི་སྨན་སྤྲོད་རོགས་ཟེར་ལབ། ཨ་གཞུག་གུ་ཉི་མ་བདུན་གྱི་སྨན་ཟེར་དེ་འདྲའི་སེམས་ཐག་རེད་བ། ད་ང་ཚོ་སྦྱིན་བདག་གིས་ཁྲིད་བྱས། དེ་ན་གི་ཡོད་པ་འདྲ་ཕི་གེ་ན་གི་ཡོད་པ་འདྲ་ཟེར་ལབ་བྱས། ཨ་ནི་ཨེམ་ཆིས་བརྟག་དཔྱད་བྱས་རྗེས་དོ་བ་དེ་ན་གི་ཡོད་པ་འདྲ་ཟེར་ལབ་རྒྱུ་རེད་མ་གཏོགས་གཅིག་གིས། ཨ་ལས་གཞན་དག་ཕར་བཞག་ན་ང་ན་གི་ང་ཚ་གི་ཟེར་བྱས་ཟེར་ཐུབ་ཀྱི་མ་རེད། གཞན་དག་གི་བསམ་བློ་ནང་གི་འདྲ་མ་འདྲ་ཤོད་ཡ་དེ་ཕར་བཞག་ད་ད་ལྟ་ང་ཚོ་འདི་གས་ཤོད་ཐུབ་པ་ཙམ་དུ་མ་ཟད་དཔེ་ཆའི་ལྐོག་སྐད་ཆ་དེ་འདྲ་གཏིང་ཟབ་པོ་དེ་འདྲ། བྱང་ཆུབ་ཀྱི་སེམས་ཟེར་ག་རེ། སྐྱབས་འགྲོ་ཟེར་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ག་རེ་བྱས་ནས། གཏིང་ཟབ་པོ་ཞེ་པོ་དེ་འདྲ་ང་ཚོ་གིས་ཤོད་ཡ་ཡོད་རེད། རེད་དེ་ང་ཚོ་དགོངས་པ་བཞེས་ཨ། ད་ལྟ་བར་དུ་ང་ཚོས་མིའི་ཁ་ཐོབ་བསྡད་འཇོག་དེ་བེད་སྤྱོད་ཡག་པོ་ཅིག་རྩ་བ་ཉིད་ནས་བཏང་ཤོག་མ་རེད་ད། ད་ལྟ་བར་དུ་ང་ཚོ་ཁ་ཡག་པོ་ཞེ་པོ་ཅིག་བེད་སྤྱོད་བཏང་སྡོད་ཡ་དེ་བེད་སྤྱོད་མི་བྱེད་ལོག་པ་རྐྱང་རྐྱང་བཏང་རྗེས། མི་ལ་ལབ་ལོག་གཏོང་ཡ། མི་ལ་ཞབས་ཕྱོགས་བཟོ་ཡ། མི་ལ་དཀྲུག་ཤིང་རྒྱག་ཡ། སྡུག་པ་རྐྱང་རྐྱང་ཅིག་ལ་བེད་སྤྱོད་བཏང་ནས། ཁ་ཡག་པོ་ཞེ་པོ་ཅིག་ཐོབ་བསྡད་འཇོག་དེ་བེད་སྤྱོད་ཡག་ས་ངོ་ལ་ཚུར་བཏང་བྱས། སྐྱེ་བ་རྗེས་མ་ཕན་ཆད་ལ་ཕར་ཡག་པོ་ཞིག་ཐོབ་ཡག་གི་རྩིས་མ་བརྒྱབ་པ་བྱས། ད་ལྟ་ཡག་པོ་ཞིག་ཐོབ་བསྡད་འཇོག་དེ་བེད་སྤྱོད་ལོག་པར་བཏང་། དེས་སྐྱེ་བ་རྗེས་མ་ལ་ཉོབ་ཆ་སེལ་ཡག་བཟོ་ཅིག་ལ་ཡ་ད་བེད་སྤྱོད་བཏང་བྱས། ང་ཚོ་མིའི་ཁ་དེ་ཐོབ་པ་དེ་གཅིག་པོ་གིས། ཨ་ལས་ང་ཚོའི་གྲོང་པ་ཡས་མས་ལ་མིང་ཆད་ག་ཚོད་བཟོས་ཤོག་ཞབས་ཕྱོགས་ག་ཚོད་བཏགས་ཤོག་སྐྲག་རེས་ག་ཚོད་བརྒྱབ་ཤོག་མིང་འདོགས་ག་ཚོད་བཏགས་ཤོག་ད་དེ་གས་རང་ཁ་དེ་ཐོབ་བསྡད་ཡོད་ཙང་ཁ་དེ་ཐོབ་བསྡད་མེད་ན་ང་ཚོ་མི་ལ་མིང་འདོགས་རྒྱག་ཡ་མེད་པ། མི་ལ་ཞབས་ཕྱོགས་བཟོ་ཡ་མེད་པ། ང་ཚོ་ཟ་ཁང་ཇ་ཁང་ནང་དུ་འདུག་ཅིག་འདུག་སེ་འཛོམས་ཚར་སོང་ན་ཨ་ནི། མིའི་ཞུ་གཏུག་བྱེད་ཡ་རེད་པ། སོ་སོའི་ཅིག་འདུག་འཚོ་བའི་སྐོར་དང་སྐྱེ་བ་ཕྱི་མའི་མདུན་ལམ་སྐོར་དང་དེ་འདྲ་ནི་ཅི་ཡང་ཡོད་མ་རེད་ཚིག་གཅིག་མིའི་ཇུས་གཏོགས་རྐྱང་རྐྱང་མིའི་ཇུས་གཏོགས་རྐྱང་རྐྱང་། ཇུས་གཏོགས་དེ་ཡང་ཡག་སོང་ངོ་ལ་བསྟོད་བསྔགས་གཏོང་ཡག་སོང་ཚེ་ཇུས་གཏོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་དེ་ཡང་མི་དེ་མེད་མེད་ཏག་ཏག་རྐྱང་རྐྱང་དེ་མི་དེ་མ་བྱུང་བའི་སྐོར་རྐྱང་རྐྱང་མ་གཏོགས་ཅིག་མི་དེ་བྱུང་བའི་སྐོར་ཅིག་ཞུ་ཡ་མི་འདུག་ཅིག་གཤིས་ཀའི་སུ་ཅིག་གོམས་གཤིས་ཀྱི་སུ་སྡུག་ཅག་ཞེ་པོ་ཅིག་དགོས་འདུག་ག་དེ། ད་མི་ཁ་ཤས་ཡག་པོ་ཞེ་པོ་དེ་འདྲ་འདུག་དངོས་གནས་འདུག་ང་ཚོའི་དེ་འདྲ་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཆགས་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། མི་པཱ་ལགས་དེ་འདྲ་འདུག་ཨ་མ་ལགས་དེ་འདྲ་འདུག་བུ་བུ་མོ་དེ་འདྲ་མི་ལོ་ཆུང་ཆུང་དེ་འདྲ་འདུག་ཁ་ཤས་མི་སོ་སོའི་འཚོ་བ་སྐོར་གྱི་སྐད་ཆ་བཤད་དགོས་ཡ་དེ་དང་དོན་དག་བཤད་དགོས་ཡ་དེ་བཤད། དེ་ནས་ཕར་མི་ལ་ལབ་ལབ་དང་འདྲ་མི་འདྲ་དེ་འདྲ་ཅན་ཤོད་མོག་ཉིད་འདུག་ག་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ཁོ་ཁ་དེ་བཞག་ད་ཤོག་ལ་སྡིག་པ་རྒྱུ་ནི་བསགས་དགོས་ཡ་ཡོད་མ་རེད། མི་དོན་དག་དེ་འདྲ་མི་ལས་ཀའི་དོན་དག་ཡིན་ནའི་འདྲ་འཚོ་བའི་དོན་དག་ཡིན་ནའི་འདྲ་སྤུ་གུ་དོག་དོན་དག་ཁང་པའི་དོན་དག་ཞིང་ཁའི་དོན་དག་ག་རེ་ནས་དེ་ཕར་བཤད། འདྲེ་འདྲེ་རེས་ཕར་གསལ་བཤད་དོན་དུ་རྒྱབ་དུས་ཅི། དེ་ནས་ཕར་སྤྲོས་བྱས། ཨ་ནི་ཁོས་གཅིག་བྱས་ཤག་ཁོས་གཉིས་བྱས་ཤག་མོས་གསུམ་བྱས་ཤག་དེ་འདྲས་བྱས་མང་པོ་ཅིག་མི་ཁ་ཤས་ཤེས་ཡོན་ཡག་པོ་ཞེ་པོ་དེ་འདྲ་འདུག་དེ་དངོས་གནས་ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་འདུག་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ཁག་ཅིག་ནི་ཁ་མར་གདངས་ལོང་ཅང་ཡོད་མ་རེད་ད། ཨ་མོ། སྐད་ཆ་མར་བཤད་ཡོང་དུས་ནས་བུ་ཚུགས་ཐུག་ཨ་རེད་ད། ཡང་བསམ་བསམ་ཞིག་ཨ་ཙི་བསམ་བསམ། ད་ག་རང་མོ་གཅིག་སྐད་ཆ་མར་འགོ་བཙུགས་དུས་ནས་མིའི་ཞབས་ཕྱོགས་དང་མིའི་སྐྱོན་དང་མི་ལ་ཆེད་ལས་རྒྱག་མི་ལ་ལབ་ལོ་དང་སོ་ཞིག་སྡུག་ཅག་ཞེ་པོ་ཅིག་དེ་སྐྱོན་ནི་ད་གཉིད་ཁུག་སའི་བར་ལ་ཅིག་ཁ་རེ་བལྟས་གསུང་གི་ཡོད་ཀྱི་རེད་པ། ད་ཅིག་ཡིད་ཐང་ཆད་ཡ་ར་ཅིག་ཡོད་ན་ད་ཕྱོགས་གཏོགས་ཤིག་ད་ལྟ་དཔེ་རྫོགས་ཡ་དེ་རེད། དཔེ་དུ་གཡུག་གཡུག་གཉིས་ཀྱི་དཔེ་རྫོགས་འགྲོ་ཡག་སོ་ཞིག་པ། ང་ཚོའི་དཔེ་ཆ་ནང་ལ་ཡོད་རེད། དཔེ་ཅི་ལས་ད་ལྟ་དཔེ་ཡིད་ཐང་ཆད་ཆད་དཔེ་དུ་ང་ཚོས་བཤད་ཤོར་རེད་བཤད་ཅིག་འོ་ད་དེ་རེད་པ། ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། ཡང་ང་ཚོ་བོད་རིགས་ཀྱི་དཀྱིལ་ནས་ཁམས་པ་དང་ཨ་མདོ་ལ་ཤེས་ཀྱི་དེ་ཡོད་མ་རེད། སྐད་ཆ་ཤོད་དགོས་དེ་ཕར་ཁ་ཐུག་ཁ་ཐུག་བཤད། འདིའི་དཀྱིལ་ལ་གཅིག་འདྲ་མ་འདྲ་མང་པོ་ཤོད་ཀྱི་འདུག་ཅེས་ཡོད་མ། ད་འདི་ང་ཚོ་དབུས་གཙང་གི་མི་དེ་ལ་དེ་མང་པོ་ཤོར་ད། མཛེས་མ་ཡིན་པའི་བཟོ་རེད། མིང་ཐོག་ཡིན་པའི་བཟོ་རེད། ཀྱག་ཀྱག་ཡིན་པའི་བཟོ་རེད་ཅེས་ཅིག་ཁ་མཆུ་མ་མཆུ་ཤོད་ཀྱི་འདུག་ཤོར་བ་ད། དུས་ནས་ཨ་ནི་ཁོས་ཉན་པ་བསམ་བསམ་དུ་འདྲ་འདུག་ནི་སྐད་ཆ་དེ་ཛ་དྲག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 ་དང་། ཧ་ལམ་ཁོ་རྐུ་མ་ཨ་རེད་ཟེར་ཉིག་སུ་འདྲ་ལབ། ཡང་ཉན་པ་མི་འདུག་ཁོས་རླུང་བྱེད་ཀྱི་སོང་ཙང་འོ་ཙི་མཛེས་མ་དེ་ཙི་ཙེ་བ་ལས་རླུང་བྱེད་ཀྱི་སོང་ཟེར། ཡང་མཛེས་མ་ཡིན་མདོག་མདོག་སུ་འདྲ་བཤད། དེ་ང་ཚོ་འདི་དབུས་གཙང་གི་མི་དེ་སྡུག་ཅག་ཤོར་ད། འདི་ང་ཚོ་ཟ་ཟོ་ཆེ་ཤོས་མ་གཏོགས་གཅིག་གི་ལྷོ་ཁ་བྱས་གཞིས་ཀ་རྩེ་བྱས་ལྷ་སའི་རྒྱ་རྒྱུད་ཀྱི་མི་དེ་དེ་དེ་ཡིས་ཁ་འདི་གང་བྱུང་མང་བྱུང་ཅིག་བཤད་ཀྱི་འདུག་ཡ། དེ་སྡུག་ཅག་ཞེ་པོ་ཅིག་ད་ང་ཚོ་མང་པོ་བྲིས་ཟེར་དེ་ཁམས་པ་ཨ་མདོ་བཤད་ཀྱི་འདུག་ཡོད་མ་རེད། ཁ་ཐུག་ཕ་ཐུག་ཕ་ཤོད་དགོས་ཡ་དེ་བཤད་ཨ་ནི་ད་ག་རེ་གཞན་དག་ག་གི་ཡོད་མ། ཉར་སྐོར་བྱས་མ་ད་ང་ཚོ་ཉར་སྐོར་ལུང་པ་ག་བཤད་ཀྱི་འདུག་ཡ། དེ་ནང་གི་ཨ་མ་གཉིས་ལམ་ཁ་སྒང་ལ་ཐུག་སོང་ནས་ཨ་ནི་ཀླད་ཀོར་རྒྱལ་བ་ཁྱེད་སྐྱིད་པ་ཆུ་ཚོད་2་ཙམ་ཤོད་རེས་རྒྱག་གི་འདུག་པ། ད་ཆོ་ག་རེ་རེད། དེ་ནས་དཀའ་ལས་ཁ་རོག་ཡིན་དུས་དེ་ནས་རྒྱལ་བ་ཁྱེད་ཅིག་བཤད་ཅེས། རྫོགས་རྒྱུ་བྱེད་རྒྱུ་མེད་མགྱོགས་སོང་ནས་སྐད་ཆ་མང་ལ་ཨ་མ་མ་མ་རྒྱུ་ནི། ད་ཡང་མི་སྐད་ཆ་མང་པོ་ཞེ་པོ་བཤད་དེ་གང་ག་མི་ཆོས་སྐོར་སྐད་ཆ་སོང་ད་སྐྱེས་བུ་དམ་པའི་རྣམ་ཐར་སུ་ད་དེ་འདྲའི་སུ་འདྲ་ཡིན་ན་མི་ལ་ཕ་སེམས་པ་ཡག་པོ་ཆགས་ཏེ་ཡར་རྒྱས་ཆགས་འགྲོ་སུ་དེ་འདྲ་ཡིན་ན་དེ་རེད་དེ། དེ་ཡོང་མ་རེད། གཅིག་གི་གཏམ་གསར་པ་ཁྱེད་དུས་དོན་དོར་བཤད་དེ་གང་ལ་གནོད་པའི་ཏིག་ཏིག་རྒྱབ། ད་སྐད་ཆ་ཟེར་དེ་དུག་སེ་རེད། ཁོ་སྐད་ཆ་ཟེར་དུག་སེ་རེད། དུག་སེ་མ་གཏོགས་ཤོད་ཡག་ཟེར་ཅང་རག་མི་འདུག་ག།